ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཧོང་ཀོང་ནང་ལོགས་ནས་ཧ་ཅང་གི་གལ་ཆེ་བའི་གི་མི་སྣ་དེ་འདྲ་ཅིག་ལ་ལོ་མང་པོའི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་རྙོག་གླེང་ཆེན་པོ་ཅིག་འགྲོ་གིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཧོང་ཀོང་ནང་ལོགས་ནས་ད་ཧ་ཅང་གི་གལ་ཆེ་བའི་གི་མི་སྣ་གཅིག་ལ་ཨ་ནི་གི་ལོ་མང་པོ་རིང་ལ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ཨ་ནི་ཁོ་རང་གི་ཡོངས་གྲགས་ཀྱི་མིང་ལ་ཇི་མི་ལེ་ལབ་པ་དང་མིང་ཆ་ཚང་ལ་ཨ་ནི་ལེ་ཁྲི་ཡི་ནང་ནས་འདི་འདྲ་ཅིག་ལབ་གི་འདུག་དེ་ཁོ་ལ་ད་རེས་ཀྱི་ད་བཙོན་འཇུག་གི་ཁྲིམས་ཐག་བཅད་རྒྱུ་ཙམ་མ་ཟད་པའི་གི་ཁོ་དང་མཉམ་དུ་ལས་ཨ་ནི་དེ་སྔོན་ད་དམིགས་བསལ་གྱི་གསར་ཁང་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ལས་ཀ་ལས་མྱོང་མཁན་གྱི་མི་སྣ་གཞན་པ་འདི་འདྲའི་དྲུག་ཙམ་ལ་ཨ་ནི་ཆི་ཟེར་གི་རེད་ཅིག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙམ་པ་ཁོང་ཚོ་འགའ་རེ་ལ་ཨ་ནི་ལོ་6་དང་ཟླ་བ་9། དེ་ནི་འགའ་ཤས་ལ་ལོ་10། ད་དེ་འདྲ་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ནས་གཙོ་བོ་དེ་ཨ་ནི་ཇི་མི་ལེ་ལབ་ཡ་ཁོ་ཡིན་པ་དང་ཁོ་ལ་ཨ་ནི་ལོ་20་ཐམ་པ་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་རྒྱབ་ལྗོངས་རོབ་ཙམ་ཅིག་ཞུས་པ་ཡིན་ན་ད་ལྟ་གལ་གནད་ཆེ་བའི་གི་མི་འདི་གི་ཨ་ནི་2020་ཐམ་པ་ལོ་ལ་ཨ་ནི་ཁོ་རང་ད་ཆི་ཟེར་གི་རེད་ཧོང་ཀོང་ཉེན་རྟོག་པ་གིས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག 2020་གི་ཕྱི་ཟླ་12་ནང་ལོགས་ལ། རྒྱུ་མཚན་དེ་སྐབས་དེ་དུས་དང་ཧོང་ཀོང་ནང་ལོགས་ལ་ཆི་ཟེར་གི་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐད་ཀར་གི་ཁོ་རང་ཚོ་གི་ཐོག་ལ་ད་རྒྱལ་ཡོངས་ཀྱི་བདེ་སྲུང་གི་ཁྲིམས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་འབྲེལ་བའི་གི་ཡར་ལངས་ཆེན་པོ་བྱུང་རྒྱུ་གི་གནད་དོན་ནང་གི་གནད་དོན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་ནས་ད་དེ་སྐབས་སུ་ལས་ནི་ཡར་ལངས་མང་པོ་བྱས། དེ་ནས་ད་ཁོ་ལ་ཆི་ཟེར་གི་རེད་མ་ཉེས་ཁ་གཡོག་གི་ཐོག་ནས་སྐབས་དེ་དུས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧོང་ཀོང་གི་ཐོག་ལ་སྤེལ་བའི་གི་རྒྱལ་ཡོངས་རྒྱ་གར་ལོག་གི་བདེ་སྲུང་ཁྲིམས་འཆར་ཟེར་ན་ད་ཕལ་ཆེར་དེ་འདྲ་འདྲ་ཅིག་འགྲིག་ཡོད་ས་རེད། National Security Law ལབ་ཡ་དེ་འདྲ་ཅིག་སྤེལ་ནས་ད་དེ་འདྲ་ཡིན་ན་གཙོ་བོ་ཧོང་ཀོང་ནང་ལོགས་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་ངན་ལ་ཐེར་འདོན་བྱེད་མཁན་དང་དམངས་གཙོ་དོན་གཉེར་རང་དབང་སྲུང་སྐྱོབ་བྱེད་མཁན་གྱི་མི་དེ་ཚོ་ལ་ཆེད་དུ་དམིགས་ནས་དེ་ནས་ཆི་ཟེར་གི་རེད་དྲག་གནོན་བྱེད་རྒྱུ་འཛིན་བཟུང་བྱེད་རྒྱུ་གང་ལྟར་དེ་འདྲ་གི་ཁྲིམས་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་སྐབས་དེ་དུས་ཨ་ནི་ཁོ་རང་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། འཛིན་བཟུང་བྱས་ནས་དེ་ནས་བཙོན་ལ་བཅུག་ནས་ཨ་ནི་ད་ཁྲིམས་ཐག་ཡོངས་སུ་བཅད་པ་དེ་ད་དེ་འདྲ་གི་དུས་ཡུན་གྱི་མང་པོ་གི་རྗེས་ལ་ད་དེ་རིང་དངོས་སུ་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཆི་ཟེར་གི་རེད་ཅིག་ད་ལྟ་གི་ཁོ་རང་ཚོ་གི་ལས་ཀ་དེ་འདྲ་དང་འབྲེལ་བའི་གི་གཞན་པ་ཁེ་ལས་ཁང་དེ་འདྲ་ཡོད་པ་བཤད་གི་འདུག་བ། དེ་ཚོ་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཧོང་ཀོང་གི་སྒོར་མོ་གི་ཐོག་ནས་བཤད་པ་ན་ཧོང་ཀོང་གི་སྒོར་མོ་ད་ས་ཡ་6་ཙམ་ཅིག་མཉམ་དུ་ལས་ཆད་པ་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ཆི་ཟེར་གི་རེད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ད་རེས་ཀྱི་མི་སྣ་སྐད་གྲགས་ཆེ་བ་འདི་ལ་འདི་འདྲ་གི་ཁྲིམས་ཐག་བཅད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དང་པོ་དེ་ད་ཁོ་རང་གི་རྒྱབ་ལྗོངས་ལ་ང་ཚོ་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན་གནད་འགག་འདུག་བསམ་ཡ་ཅིག་མི་དེ་སུ་ཡོད་མེད་གལ་ཆེན་པོ་ཟེར་ནས་བཤད་བསྡད་དུས་གལ་ཆེན་པོ་ཅི་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ནས་བལྟ་བ་ཡིན་ན་དགེ་མཚན་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡོངས་གྲགས་ཀྱི་མིང་ལ་ཇི་མི་ལེ་ལབ་པ་ལོ་ད་ལྟ་78་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་ལོ་ཧ་ལས་པ་གི་ཆེན་པོ། ད་བཙོན་ཁང་ནང་ལོགས་ལ་དེ་འདྲ་གི་ལོ་མང་པོ་ཆི་ཟེར་གི་རེད་ཅིག་བཙོན་འཇུག་བྱས་ཟེར་ཡོང་དུས་ཙམ་པ་ད་ཅིག་མི་ཚེ་ལ་ཅིག་གནས་ཐུབ་རྒྱུ་ཟེར་ནས་ཁག་པོ་འདྲ་ཅིག་ལྷག་པར་དུ་2020་ནས་བཟུང་ནས་དེ་འདྲ་གི་བཙོན་འཇུག་བྱས་འགྲོ་དུས་མོ་ཁོ་རང་གི་བུ་མོ་དེ་ཚོ་བཤད་སྲོལ་བྱས་པ་ཡིན་ན། ད་ཁོ་གི་གཟུགས་པོ་གནས་སྟངས་ཧ་ལས་པ་སྐྱོ་བོ་ཆགས་པ་མ་ཟད་ཐ་ན་སོ་དེ་ཚོ་རྦད་དེ་རུལ་ཆགས་ཡོད་གི་དེ་འདྲ་གི་གནས་སྟངས་དྲག་མོ་ཡོད་པའི་སྐད་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ན་ནིང་ལོ་དེ་འདྲ་ལས་མ་ལོས་པ་ཡིན་ན་ཁོ་ཨ་ནི་བཙོན་ཁང་ནང་ལོགས་ཅིག་ཤི་རྒྱུ་གི་དེ་འདྲ་གི་གནས་སྟངས་ཡོད་ཚུལ་གི་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ལབ་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ལོ་20་ད་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ནས་གཞན་པ་དེ་འདྲ་ཡིན་ན་ཁོང་འདྲ་ཡིན་ན་ད་དམིགས་བསལ་གྱི་ཚོང་པ་ཆེན་པོ་ཅིག་ཡིན་པ། དེ་བཞིན་གྱི་ནི་སྲིད་དོན་གྱི་མི་སྣ་ཅིག་ཡིན་པ་ཟེར་དུས་ཙམ་པ་ད་དེང་རབས་ཀྱི་སྤྱི་ཚོགས་ག་པར་ཡིན་ན། སྤྱི་ཚོགས་ཕལ་ཆེ་བ་ནང་ལོགས་སྲིད་དོན་གྱི་མི་སྣ་ཡིན་ཟེར་ནས་བཤད་འདོད་ལེ་རེད་མ་གཏོགས་སྲིད་དོན་གྱི་ཐོག་ལ་གོ་རྟོགས་སྣེ་གཅིག་མེད་མཁན། ཨ་ནི་དབང་ཆ་དང་མིང་དང་དེ་ཚོ་ཚང་མ་ལོག་སྤྱོད་བྱས་ནས་ མི་མང་གི་ཐོག་ལ་བཤུ་གཞོག་སོ་སོ་ཁེ་བཟང་ཆེད་དུ་ཨ་ནི་སྤྱོད་ངན་འཁྲབ་བསྡད་མཁན་གྱི་དེ་འདྲ་གི་མི་མང་པོ་ཡོད་རེད། དེ་འདྲ་རིགས་མ་ཡིན་པ་ཨ་ནི་ཁོང་འདྲ་ཡིན་ན་ག་རེ་ལབ་དགོས་རེད། ཅིག་དངོས་གནས་དྲང་གནས་ཀྱི་སྲིད་དོན་གྱི་མི་སྣ་ཡིན་པ་ནང་བཞིན་གྱི་ཅིག་མིང་དོན་མཚུངས་པ་འདྲ་ཞིག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དང་མཉམ་དུ་ལས་ཨ་ནི་ཧ་ཅང་གི་སྐད་གྲགས་ཆེ་བའི་གི་ད་ཅི་ཟེར་གི་རེད། ཚགས་ཤོག་དེ་འདྲ་ཅིག་ཁོ་རང་ཚོ་གི་ཁོ་རང་གི་ད་ཅི་ཟེར་གི་རེད། ཅིག་གསར་བཙུགས་བྱས་པའི་དེ་འདྲ་རེད། ད་1995་ལོ་ལ་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་ཀུ་ཤུ་གི་ཉིན་རེ་ཚགས་པར་ཟེར་ན་འགྲིག་གི་མེད་འགྲོ། Apple Daily ལབ་ནས་དེ་འདྲ་ཅིག་ཅི་ཟེར་གི་རེད། ཚགས་པར་ཅིག་རེད་ཤག་ད་ཚགས་པར་དེ་ཨ་ནི་ཅིག་ཤོག་སྒང་ལ་ཡོད་པ་མ་ཟད་པའི་གི་དེང་རབས་དང་མཐུན་པའི་གི་དྲ་རྒྱ་གི་ཐོག་ལ་ཡོད་ཚུལ་བཤད་བསྡད་པའི་དེ་འདྲ་རེད། དེ་ཤག་དེ་ཨ་ནི་ཁོ་ལ་གནད་དོན་བྱུང་ཚར་བའི་གི་རྗེས་ལ་2021་ལོ་ལ་འདི་སྒོ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་གསར་ཁང་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ལྷག་པར་དུ་ཧོང་ཀོང་ནང་ལོགས་ལ་ཆ་མཚོན་པ་ཡིན་ན་གསར་ཁང་གྲགས་ཆེ་ཤོས་ཅིག་ཤུགས་རྐྱེན་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཧོང་ཀོང་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་ཁོ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་འབྲེལ་བའི་ཐོག་ནས་བཤད་རྒྱུ་ཕུལ་དུ་བྱུང་མཁན་གྱི་བཤད་མཁན་དང་དེ་ལས་སྤོབས་པའི་གི་ཤུགས་རྐྱེན་ཆེ་ཤོས་སྤྲད་མཁན་གྱི་མི་གཅིག་དེ་ཁོ་ཡིན་པ་ཟེར་གི་རེད་བ། ད་ལྟ་གི་མི་ཇི་མི་ལེ་ལབ་ཡ་འདི་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཙམ་མ་ཟད་པའི་གི་ཁོ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྒྱལ་ཁབ་གཞན་པ་གི་ཅི་ཟེར་གི་རེད། ཅིག་མི་སེར་ལག་ཁྱེར་ཡོད་མཁན། ལྷག་པར་དུ་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་ཡོད་མཁན་གྱི་མི་སེར་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་ཅི་ཟེར་གི་རེད། ཅིག་ད་ཁོ་རང་ལ་ཆ་མཚོན་པ་ཡིན་ན་ཅིག་ཧོང་ཀོང་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་ཀྱི་མི་འདྲ་ཅིག་ལྷག་པར་དུ་ཧོང་ཀོང་ནང་ལོགས་ཀྱི་ད་གཙོ་བོ་དེ་ཁོ་རང་ཚོ་གི་རང་སྲིད་རང་སྐྱོང་ཟེར་ནས་དེ་འདྲ་གི་མངའ་ཁུལ་ཡིན་པ་བཤད་འདི་ལས་མ་རེད། ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་ཐད་དུ་མང་པོ་ཅིག་བཤད་པ་མ་ཟད། ཨ་ནི་འགྲོ་བ་མིའི་གི་ཐོབ་ཐང་རང་དབང་དེ་ཚོ་ལ་ཨ་ནི་རྡོག་རོལ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། བཙན་གནོན་མང་པོ་བྱས་པ་དང་འབྲེལ་ཐེར་འདོན་བྱེད་མཁན་ད་ཡོད་ན་མེད་ན་གི་མི་གཅིག་འདྲ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ཡིན་ན་ཁོ་རང་གི་མི་གལ་ཆེན་ཡིན་པའི་གི་རྒྱབ་ལོགས་ལ་ད་ཅི་ཟེར་གི་རེད། ཅིག་རྒྱུས་ལོན་མདོ་ཙམ་འདྲ་ཅིག་དེ་ཡིན་ཙམ་པ་ཁོ་རང་ལ་ཡིན་ན་ཧོང་ཀོང་ནང་ལོགས་ནས་ཡིན་པ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ནས་ཧ་ཅང་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མི་གཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་ཨ་ནི་བརྒྱུད་སྐུར་བྱས་པའི་གི་ཧོང་ཀོང་གི་ཁྲིམས་ཁང་གི་ངོས་ནས་ཁོ་ལ་ད་རེས་ཀྱི་ཅིག་ད་ལོ་མང་པོ་དེ་འདྲའི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་འདི་རྒྱུ་མཚན་ག་རེ་ལ་ཐུག་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ། ད་ཁོ་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་འདྲ་དང་ཅི་ཟེར་གི་རེད། ལག་འབྲེལ་བྱས་ཡོད་ཚུལ་དེ་འདྲ་གི་མིང་ཅིག་བཏགས་ཤག་དེ་དང་མཉམ་དུ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་གྱེན་ལོག་བྱེད་རྒྱུ་གི་སྐུལ་མ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་པ། དེ་དང་མཉམ་དུ་ལས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚེར་མ་ལྟ་བུ། མིག་ནང་གི་ཚེར་མ་ལྟ་བུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་པ་རྒྱུ་མཚན་དེ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐྱག་རྫུན་དང་ཧམ་བཤད། དེ་ནས་འགྲོ་བ་མིའི་གི་ཐོབ་ཐང་རང་དབང་འདྲ་མཉམ། ད་དེ་ཚོ་ལ་རྡོག་རོལ་མང་པོ་ཞིག་གཏོང་འོང་དུས་ཐེར་འདོན་བྱེད་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ཁོ་རང་ཚོ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། དེའི་གི་རྒྱུ་མཚན་དེ་ནི་དེ་འདྲ་ཅིག་ཡིན་པ། མ་ཟད་པའི་གི་ཨ་ནི་ཅིག་ཧོང་ཀོང་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད། ཅིག་ད་ལྟ་ཧོང་ཀོང་གི་སྲིད་གཞུང་འཛིན་དེ་ཉིད་ལྷག་པར་དུ་ཨ་ནི་ཅིག་གཙོ་འཛིན་དེ་འདྲ་གི་ངོས་ནས་སྒྲིག་འཛུགས་ཀྱི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་གི་ད་ལྟ་ཧོང་ཀོང་གི་མི་དེ་ཚོ་གི་ཀླད་པ་ནང་ལོགས་དུག་ནང་བཞིན་གྱི་བརྒྱབ་ནས་ཨ་ནི་ཅིག་མ་ཡིན་པ་ཡིན་པ་སྒྲུབ་ཚུལ་གྱི་གང་ལྟར་དེ་འདྲ་གི་འོག་ནས་ཉེས་འཛུགས་བྱས་པའི་གི་ཐོག་ནས་ཨ་ནི་ཁོ་རང་ལ་ཁྲིམས་ཐག་ལོ་མང་པོ་དེ་འདྲ་རིང་ལ་བཅད་ཡོད་པ་ཟེར་གི་རེད་བ། བཙོན་འཇུག་ཁྲིམས་ཐག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ག་རེ་ཆགས་ཀྱི་འདུག་ཟེར་ཡ་ཅིག་རེད་བ། སྤྱི་ཡོངས་ནས་ཁོ་ལ་ཁྲིམས་ཐག་དེ་འདྲ་བཅད་པའི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་ད་རྙོག་གླེང་ཅིག་ཆགས་བསྡད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ཁོ་ལ་ཁྲིམས་ཐག་འདི་འདྲ་བཅད་ཡོང་དུས་དེ་ཡིན་ཙམ་པ་ད་དང་པོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་ཅི་ཟེར་གི་རེད་ད་དམིགས་བསལ་གྱི་རྒྱལ་ཚོང་བ་ཅིག་ཡིན་པའི་གི་ད་དེ་འདྲ་གི་ཅི་ཟེར་གི་རེད་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་འདུག་ད་གཞན་པ་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་གྱི་མི་མང་པོ་གི་ཡིན་ན་ད་རེས་ཀྱི་ཁྲིམས་ཐག་བཅད་རྒྱུ་དེ་འདྲ་ཡིན་ན་ཧོང་ཀོང་ད་དབྱིན་ཇིའི་འོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕར་ལག་པ་སྤྲད་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། 1997་ལོ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་ད་ལྟ་བར་དུ་ལས་ཁྲིམས་ཐག་འདི་འདྲ་བཅད་རྒྱུ་དེ་ཆེས་སྡུག་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་རེས་ཁོ་ལ་ལོ་20་གི་དེ་འདྲ་གི་ཁོ་རང་རང་ཉིད་ལོ་78་དེ་འདྲ་ཆེན་པོ་ཡིན་ན་ཀྱང་དེ་ལ་མ་ལྟོས་པར་ལོ་དེ་འདྲ་མང་པོ་20་ཙམ་ཟེར་དུས་ད་བསྡོམས་པ་ཡིན་ན་ག་ཚོད་ཙམ་སླེབས་འདུག་ད་ 70 98ཙམ་རེད་ཡོང་གི་མི་འདུག་དེ་ཡིན་དུས་ཙམ་པ་ད་མི་གཅིག་གི་མི་ཚེ་ཕལ་ཆེ་བ་དེ་རང་ཡིན་རིང་ཤོས་ལྟ་བུ་འདྲ་དེ་ཡིན་ན་ད་100ཙམ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ད་100སྒང་ལ་བསྡད་མཁན་གི་ད་རེ་འགའ་འདྲ་ཡོད་བསྡད་པའི་གི་དམིགས་བསལ་འདྲ་རེད་མ་གཏོགས་པའི་གི་མང་ཆེ་བ་དེ་ད་100ལས་ན་ཧ་ལས་པ་གི་མི་ཚེ་རིང་པོ་ཆགས་ཚར་ལེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་མ་སླེབས་བར་དུ་ལས་དམིགས་བསལ་གྱི་འཕྲིན་ཐག་འདི་འདྲ་སྐྱེས་ཡོང་དུས་ཨ་ནི་ཁོ་རང་གི་བུ་གི་ལོ་བ་ཡིན་ན་ད་ལྟ་གི་འཕྲིན་ཐག་སྐྱེས་ཀྱི་འདི་འདྲ་ཡིན་ན་བཙོན་འཇུག་གི་ཨ་ནི་ཁོ་རང་ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་སྲོག་ཐོག་གཏོང་བཅུག་གི་ཟེར་ཞུ་ར་བ། དེ་འདྲ་གི་འཕྲིན་ཐག་ཅིག་མ་གཏོགས་གཞན་པ་གང་ཡང་མ་ཚུགས་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཤག་དེ་དང་མཉམ་དུ་ད་ལྟ་འཛམ་གླིང་ནང་གྲགས་ཆེ་བའི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་གི་ཐོག་ལ་ལྟ་སྲུང་བྱེད་མཁན་གྱི་འཛམ་གླིང་གི་རྒྱལ་སྤྱི་གི་སྒྲིག་འཛུགས། Amnesty International ཡ་འདི་ཚོ་གི་ཡིན་ན། ད་རེས་ཀྱི་འཕྲིན་ཐག་འདི་འདྲའི་རྒྱབ་རྒྱུ་ཡིན་ནམ། ཨ་ནི་ཆི་ཟེར་གི་རེད་གོ་ཅི། ཧོང་ཀོང་གི་ལོ་རྒྱུས་ནང་ལོགས་ནས་ཆེས་གདུག་རྩུབ་ཆེ་ཤོས་དང་ཡང་ན་བཙན་ཤེད་ཀྱི་ཨ་ནི་ཀྱི་ལོ་རྒྱུས་ཀྱི་བྱུང་མཚམས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཞིག་ཡོད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་དབྱིན་ཇི་རྒྱལ་ཁབ་རེད། ཡུ་རོབ་རྒྱལ་ཁབ་མང་པོ་རེད། ཨ་མི་རི་ཀ་དེ་ཚོ་གི་ཡིན་ན་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐྱོན་བརྗོད་དྲག་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནི་ད་དབྱིན་ཇི་རྒྱལ་ཁབ་ཀྱི་སྲིད་བློན་སི་ཊེ་མོ་དེ་ཉེ་ཆར་རང་ནས་རྒྱ་ནག་ནང་ལ་སོང་ནས་རེད། དེ་དང་འབྲེལ་བའི་གི་གླེང་ཡོད་པའི་གི་གནས་ཚུལ་རེད། ཨ་ནི་ཌོ་ནལ་ཊམ་གི་ཡིན་ན་སྔོན་མ་ནས་ཞི་ཅིན་ཕིང་ལ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁོ་གློད་གྲོལ་མགྱོགས་པར་ཡོང་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐད་ཆ་ཡི་གེ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནས་ད་དེ་ཚོ་ལ་མ་ལྟོས་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནོན་ཤུགས་ཀྱི་འོག་ནས་ཨ་ནི་ཅིག་མཐའ་མ་དེ་ལ་ད་ཁོ་ལ་ཁྲིམས་ཐག་འདི་འདྲ་བཅད་རྒྱུ་མདོར་བསྡུས་པ་ཡིན་ན་ད་ཁོ་ཨ་ནི་ཅིག་སྲོག་ཐོག་གཏོང་རྒྱུ་གི་འཕྲིན་ཐག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་དུས་ཙམ་པ། དེའི་ད་ཧོང་ཀོང་གི་ཕམ་ཁ་ཅིག་དང་ཧོང་ཀོང་གི་ནག་ཉེས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་སྤྱི་ཡོངས་ལ་རང་དབང་དང་ཐོབ་ཐང་འདྲ་མཉམ་དམངས་གཙོ་ཟེར་རྒྱུ་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཨ་ནི་ཅིག་ངོས་ལེན་མི་ཐུབ་ཡག་གི་འཕྲིན་ཐག་རང་བཞིན་ཅན་ཅིག་དང་ཨ་ནི་ཅིག་མ་ཉེས་ཁ་གཡོག་གི་གནད་དོན་རྫོགས་ཆེན་ཅིག་མ་གཏོགས་གཞན་པ་གང་ཡང་མི་འདུག་གི། ད་གང་ལྟར་དེ་འདྲ་གི་ཆེ་ས་གི་གནད་དོན་ཅིག་རེད་བསྡད་པའི་གི་རྙོག་གླེང་ཆེན་པོ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་དབྱིན་ཇིའི་སྲིད་གཞུང་གི་ལུགས་སྲོལ་བྱས་པ་ཡིན་ན་ད་ཁོང་ཚོ་གི་མི་སེར་ཡིན་བསྡད་དུས་འགན་ཆེན་པོ་ཅིག་རེད་ན་ལ་མི་རེད། དེ་ཡིན་ཙམ་པ་ཨ་ནི་ཁོ་ལ་འཕྲིན་ཐག་འདི་འདྲ་བཅད་ཚར་བ་ཡིན་ན་ཀྱང་ཨ་ནི་ཅིག་མུ་མཐུད་ནས་ད་གང་བྱུང་ཅི་བྱུང་གི་ཟེར་གི་རེད་བ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐད་ཀར་འདི་དང་འབྲེལ་བའི་གི་ཅིག་ཨ་ནི་སྐད་ཆ་བཤད་རྒྱུ་ཡིན་པའི་གི། ད་རེ་བ་དེ་ཅི་རེད་ཟེར་ན་ཨ་ནི་འཕྲིན་ཐག་འདི་འདྲ་མེད་ཀྱི་འདུག་དེ་འདྲ་གི་ཡིན་པའི་གི་རེད་དེ། ཡིན་པ་ཡིན་ནི་ད་གནས་སྟངས་ལ་ལྟ་བ་ཡིན་ན་དེ་འདྲ་གི་ཅིག་བཟོ་བཅོས་རྒྱས་རྒྱས་འདེབས་ཐུབ་རྒྱུ་མེད་པ། ད་དེ་མཐའ་མའི་སོ་དང་འདྲ་ཅིག་རང་ཡིག་ཆགས་བསྡད་དུས་འདི་ཕྱོགས་མང་པོ་ནས་ཨ་ནི་ཅིག་གྱོང་དང་ཨ་ནི་ག་རེ་ལབ་དགོས་རེད་ད། དངོས་གནས་དྲང་གནས་ཀྱི་དམངས་གཙོ་དོན་གཉེར་རང་དབང་དང་འདྲ་མཉམ་ཐོབ་ཐང་གི་ཐོག་ལ་བརྩོན་ནས་ཁ་ཡོད་ལག་ཡོད་བྱེད་ཐུབ་མཁན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཞབས་ཞུ་ངན་པ་དེ་ཚོ་ཐེར་འདོན་བྱས་བསྡད་པ་འདི་ཚོ་གི་རིགས་ལ་ཡིན་ན་ཨ་ནི་རང་བཞིན་གྱི་ཅི་ཟེར་གི་རེད་གོ་ཅིག་བརྩོན་ལེན་མང་པོ་ཅིག་ཆགས་ཀྱི་ཡོད་པ་བརྡ་ཆེན་པོ་ཅིག་རང་བཞིན་ཆགས་བསྡད་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཙམ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཅེ།